The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་9པའི་ཚེས་26དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་11ཚེས་11གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་ནང་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཐོག་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་ལ་འོས་གྲངས་མང་བ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཟིན་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་བཅས་ཀྱིས་སྐུ་ཞབས་ཇོ་བྷའི་ཌེན་ལ་དགའ་བསུའི་འཚམས་འདྲི་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷོ་ཀོ་རི་ཡའི་ནང་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ནང་ལ་འདི་ལོ་ཏོག་དབྱིབས་ནད་རིམས་ཀྱི་སྐོར་ལྷན་ཚོགས་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་བསྩལ་ཡོད་པའི་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གཟིགས་རོགས་གནང་། ལྷོ་ཀོ་རི་ཡའི་རྒྱལ་ས་སི་ཨོལ་ཁུལ་དུ་ལོ་ལྟར་བརྗོད་གཞི་འདྲ་མིན་ཐད་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སམ་བེག་སྤོ་ཞེས་པའི་མཛད་རིམ་ཞིག་བསྐྱངས་གནང་གི་ཡོད་པ་ལྟར། འདི་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་དང་འབྲེལ་ཕྱི་ཟླ་11པའི་ཚེས་5ནས་8བར་ལྷན་ཚོགས་དེ་བཞིན་དྲ་ལམ་བརྒྱུད་ནས་གོ་སྒྲིག་གནང་བཞིན་འདུག་པས། ཕྱི་ཚེས་8ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་དེར་དམིགས་བསལ་གསུང་འཕྲིན་ཞིག་ཀྱང་བསྩལ་གནང་མཛད་སོང་། ཡ། ཀོ་རི་ཡའི་ཆོས་གྲོགས། ཨེ་ནི་དབུ་ཁྲིད་ཚོ་རེད། ད་ག་ནང་བཞིན་གྱི་ཨེ་ནི་དགེ་སློང་མ་དང་དགེ་སློང་ཕ་དང་བྱས་ནས་ད་ག་འདྲ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཁྱེད་རང་ཚང་མ་ལོག་ལ་ཞུ་ཡ་རེད་ཡ། རྒྱུན་དུ་ཀོ་རི་ཡ་དང་ཉེ་འཁྲིས་ཡུལ་གྲུ་ཁག་གི་མང་ཚོགས་ཁྲི་བདུན་ཙམ་ནས་ཐུགས་སྣང་གིས་ལྷན་ཞུགས་གནང་སའི་ལྷན་ཚོགས་དེའི་ཐོག་འདི་ལོ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་བསྩལ་བ་ཐེངས་དང་པོ་རེད་འདུག་པ་དང་། འདི་ལོ་ཁོང་རྣམ་པས་ཉི་མ་བཞི་དེར་ཀོ་རི་ཡའི་ནང་པའི་སྒོམ་སྒྲུབ། ཝི་པ་ས་ན་ལྷོ་ཤར་ཨེ་ཤི་ཡའི་སྒོམ་སྒྲུབ། དྲན་པ་ཉེར་བཞག་བོད་བརྒྱུད་ནང་བསྟན་གྱི་སྒོམ་སྒྲུབ་བཅས་ཉི་མ་བཞི་འཆར་འགོད་གནང་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་སུ་སངས་རྒྱས་པའི་ཆོས་དེར་སྔོན་མ་དང་མི་འདྲ་བར་ཨེ་ཤི་ཡའི་མང་ཚོགས་གཅིག་པུ་མིན་པར་ཆོས་ལ་དད་པ་མེད་མཁན་དང་ཚན་རིག་པ་བཅས་ནས་ཀྱང་ཐུགས་སྣང་གནང་ས་ཞིག་ཆགས་ཡོད་པ་དེ་ངོ་སྤྲོད་གནང་བ་དང་ཆབས་ཅིག་ང་ཚོ་ཀོ་རི་ཡ་ཆ་བཞག་ན། ད་ག་ནང་བཞིན་རྒྱ་ནག་རང་ཆ་བཞག་ནའི་རེད། ཨེ་ནི་ཇ་པན་ཆ་བཞག་ནའི། འོ་ད་དེའི་དེ་ག་ད་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཀོ་རི་ཡའི་ཆོས་གྲོགས་ཚོ་ཨེ་ནི་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་རེད་པ། འདོན་པ་འདོན་བསྡད་ཡ་རེད་པ་གཅིག་པོ་མ་ཡིན་པ། ཅིག་གང་ལྟར་ཚད་མ་རིག་པ་དང་ལྟ་གྲུབ་སྐོར་དེ་ཚོ་མང་ཙམ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཐུབ་ན། སྤྱི་ལོ་2020ལོའི་རྒྱལ་སྤྱིའི་ལྷན་ཚོགས་འདིའི་བརྗོད་གཞི་གཙོ་བོ་ཉམས་ལེན་རེད་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཉིན་ལྟར་ཕྱག་བཞེས་མཛད་བཞིན་ཡོད་པའི་སྟོང་ཉིད་དང་བྱང་ཆུབ་སེམས་ཀྱི་ལྟ་བའི་ཐད་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། ཆོས་གྲོགས་རྣམ་པས་རྒྱུན་དུ་འུར་འདོན་གནང་བཞིན་ཡོད་པའི་ཤེས་རབ་སྙིང་པོའི་ཐད་ཉམས་བཞེས་ཐུབ་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་ཀྱང་སྩལ་གནང་མཛད་སོང་། ཀོ་རི་ཡའི་ཆོས་གྲོགས་ཚོ་ངས་རེ་འདུན་བཏོན་ཡག་ལ་ཡ། ཤེས་རབ་སྙིང་པོའི་དོན་དག་ཡག་པོ་ཅིག་ཕ་གིར་སློབ་སྦྱོང་བྱེད་ཡག་ལ་ཡ། དབུ་མ་འཇུག་པ་དང་། ད་རྩ་བ་ཤེས་རབ་རྩ་བ་རུ་དེ་རེད་དེ། ག་རུ་མཁྲེགས་པོ་རེད། ད་དབུ་མ་འཇུག་པ་ཨ་ནི་སེམས་བསྐྱེད་བཅུ་དེ་བྱས་ནས་མར་འདུག་གསུངས་ཡོང་དུས། དེ་རྒྱ་ཆེ་བའི་ལམ་དེ་དེ་གསལ་པོ་ཞེ་དྲག་ཡོད་བསྡད་པ། ད་དེ་དཔེ་ཨ་ནི་ག་སོགས་རེད། ཕ་གིར་སེམས་ལ་ཕན་པོ། དཔེར་ན་བཟོད་པའི་སྐོར་དང་གཅིག་སྦྱིན་པའི་ཕན་ཡོན་དང་ཨ་ནི་དེ་ཚོ་མར་གསུངས་ཡོང་དུས་ཙང་ནས་ཧ་ལས་པ་ཞིག་འདུག་ག་གཞུང་བསྡུས་བསྡུས་བྱས། ཨ་ནི་མགོ་ད་ག་དབུ་མ་འཇུག་པའི་ཨ་ནི་མཆོད་བརྗོད། བསྟན་བཅོས་གཞན་ལ་ཡང་ཨ་ནི་མཆོད་བརྗོད་ཅིག་ཨ་ནི་མི་སྐྱབས་གསུམ་དང་དེ་འདྲ་གསུང་གི་ཡོད་རེད། དབུ་མ་འཇུག་པའི་མཆོད་བརྗོད་འདི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤོས་ལས་བྱུང་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཉིན་གྲངས་བཞིའི་མཛད་རིམ་དེ་དག་གོ་སྒྲིག་ཚོགས་ཆུང་གི་ངོས་ནས་དྲ་ཐོག་ཏུ་ཕྱི་ཚེས་12ནས་15བར་སླར་ཡང་རྒྱང་སྲིང་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ནང་ལ་ད་རེས་ཉེ་ཆར་སྲིད་འཛིན་འོས་བསྡུ་དེ་གནང་སྟེ་ཉི་མ་འགའ་ཞིག་གི་རིང་ལ་འོས་ཤོག་གྲངས་བཤེར་གནང་པའི་རྗེས་སུ་གསར་འགྱུར་བརྒྱུད་ལམ་ཁག་གིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལ་འདེམས་བསྐོ་མཐུན་ཚོགས་ཀྱིས་འོས་གྲངས་270ཐམ་པའི་ཚད་གཞི་ལོན་ཏེ་སྲིད་འཛིན་གསར་པར་བདམས་ཐོན་བྱུང་ཡོད་པའི་གསལ་བསྒྲགས་གནང་པའི་རྗེས་སུ། སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁའི་གསུང་བཤད་འདིའི་ནང་ལ། ཉེ་ཆར་འདས་པའི་གི་སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་འདི་དག་དོར་ཏེ་ད་ཆ་ཨ་མི་རི་ཀའི་མི་མང་ཚང་མས་ཆིག་སྒྲིལ་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་11གི་ཚེས་3གྱི་ཉིན་མོ་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་སྲིད་འཛིན་འོས་བསྡུ་གནང་བའི་རྗེས་སུ། གཟའ་པ་སངས་ཀྱི་ཕྱི་དྲོ་དེར་གསར་འགྱུར་བརྒྱུད་ལམ་ཁག་གིས་ཕེན་སི་ཝེ་ནི་ཡ་དང་ནེ་ཝ་ཏ་མངའ་སྡེ་གཉིས་ཀྱི་ནང་ལ་དམངས་གཙོ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་ལ་སྲིད་འཛིན་བདམས་ཐོན་གྱི་འོས་གྲངས་ལོན་ཡོད་པའི་གསལ་བསྒྲགས་གནང་བའི་རྗེས་སུ། ཨ་མི་རི་ཀ་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་པོའི་ནང་ལ་མི་མང་ཚོས་ དགའ་བསུ་ཚད་མེད་ཞུས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁའི་གསུང་བཤད་ཀྱི་ནང་གསུངས་དོན། The people of this nation have spoken. རྒྱལ་ཁབ་དེའི་མི་མང་ཚོས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་ང་ཚོར་རྒྱལ་ཁ་ཞིག་ཕུལ་བ་འདི་ནི་ང་ཚོ་མི་མང་གི་རྒྱལ་ཁ་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་ཌེ་ལི་ཝེར་མངའ་སྡེའི་གྲོང་ཁྱེར་ཝེལ་མིང་ཊོན་གྱི་ནང་ལ་རྒྱལ་ཁའི་གསུང་བཤད་དེ་གནང་བ་དེའི་ནང་ལ། ཉེ་ལམ་ཟླ་ཤས་ཀྱི་དུས་རིང་འདི་ལ་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་འཁོན་རྩོད་ཀྱི་རྨ་ཁ་ཞིག་ཡོད་པ་དེ་གསོ་ཐབས་གནང་སྟེ། ཁོང་རང་དང་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་གནང་མཁན་ཕྱོགས་གཉིས་ཀས་ཕན་ཚུན་མཐུན་ཐབས་དང་ཆིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། Let this grim era of ཨ་མི་རི་ཀའི་ནང་ལ་ཕན་ཚུན་སྡང་འཛིན་གྱི་དུས་རབས་འདི་ད་ལྟ་ཉིད་ནས་མཚམས་འཇོག་འགོ་འཛུགས་བྱེད་དགོས། དེ་ནས་སྐུ་ཞབས་ཇོ་བྷའི་ཌེན་གྱིས་རིང་མིན་ཨ་མི་རི་ཀ་རྒྱལ་ཁབ་འདི་དང་ཁོང་གི་སྲིད་གཞུང་གི་མདུན་དུ་ལྷག་པའི་ལས་དོན་འཆར་གཞི་དེ་དག་ཕྱིར་བསྒྲགས་གནང་སྟེ། ཁོང་གིས་ཨ་མི་རི་ཀའི་མི་མང་ཡོངས་ཀྱི་རེ་འདུན་མཚོན་པའི་སྲིད་འཛིན་ཞིག་གནང་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། The battle to control the virus. ཏོག་དབྱིབས་ནད་རིམས་དེ་འགོག་སྲུང་བྱེད་རྒྱུར་འཐབ་རྩོད་དང་། རྒྱལ་ཁབ་བསྐྱར་གསོ། ཁྱིམ་ཚང་གི་འཕྲོད་བསྟེན་ལྟ་སྐྱོང་། རྒྱལ་ཡོངས་ཀྱི་ནང་ལ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་སེལ་རྒྱུ་བཅས་དང་། དེ་བཞིན་རྒྱལ་ཁབ་འདིའི་ནང་ལ་ཡ་རབས་བཟང་སྤྱོད་སླར་གསོ་དང་། དམངས་གཙོ་སྲུང་སྐྱོབ། རྒྱལ་ཁབ་འདིའི་ནང་ལ་མི་མང་ཚང་མ་ལ་འདྲ་མཉམ་དྲང་བདེན་གྱི་གོ་སྐབས་སྤྲོད་རྒྱུ་ཡིན། སྐུ་ཞབས་ཇོ་བྷའི་ཌེན་ལ་པེན་སིལ་ཝེ་ནི་ཡ་དང་ནེ་ཝ་ཌ་མངའ་སྡེ་གཉིས་ཀྱི་ནང་ལ་རྒྱལ་ཁ་ཐོབ་པའི་ཐོག་ནས། འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་ཁྱོན་བསྡོམས་270་ཐམ་པའི་འོས་གྲངས་ཚད་གཞི་དེ་ལོན་ཡོད་པ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུ་ཊར་དྲ་རྒྱའི་ཐོག་ལ་ཁོང་རང་ལ་འོས་གྲངས་མང་བའི་ཐོག་ནས་རྒྱལ་ཁ་ཐོབ་ཡོད་ཅེས་རྩོད་གླེང་གནང་སྟེ། རེས་གཟའ་སྤེན་པའི་ཉིན་མོ་གོལ་ཕ་རྩེད་མོའི་ཆེད་དུ་སྲིད་འཛིན་ཕོ་བྲང་ནས་ཕེབས་ཐོན་གནང་ཡོད་ཀྱང་། དེ་མིན་མང་ཚོགས་ཡོངས་གྲགས་ཀྱི་ཐོག་ལ་གླེང་མོལ་གང་ཡང་གནང་མེད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་ཕམ་ཉེས་བྱུང་ཡོད་པ་ངོས་ལེན་གནང་གི་མེད་ཀྱང་། འཛམ་གླིང་གི་དབུ་ཁྲིད་ཁག་གིས་སྐུ་ཞབས་ཇོ་བྷའི་ཌེན་ལ་དགའ་བསུའི་འཚམས་འདྲིའི་རིམ་པ་གནང་བཞིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཇོ་བྷའི་ཌེན་གྱིས་བྲེལ་ཟིང་གི་ངང་ལ་རང་ཉིད་ལ་རྒྱལ་ཁ་ཐོབ་ཚུལ་གྱི་རྫུན་བཤད་བྱེད་ཀྱི་འདུག་ཅེས་དང་། རྒྱལ་ཁ་ཐོབ་མཁན་ངོ་མ་སུ་ཡིན་ཐག་གཅོད་བྱེད་རྒྱུར་ཁྲིམས་གཏུག་བྱ་རྒྱུ་ཡིན་ཞེས་རྩོད་གླེང་གནང་ཡོད་ཀྱང་། ཁྲིམས་ལུགས་མཁས་པ་ཁག་གིས་བརྗོད་དོན་བྱས་ན། དེ་ལྟར་དོན་འཁྱོལ་ཡོང་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། ཝན་ཌར་བིལ་གཙུག་ལག་སློབ་གྲྭའི་སྲིད་དོན་དགེ་རྒན་ཇེབ་བྷེ་ནེཊ་གྱིས་བརྗོད་དོན། It's just not enough to ཁྲིམས་གཏུག་འགའ་ཞིག་བྱས་ཀྱང་འོས་བསྡུའི་བརྒྱུད་རིམ་འགྲོ་བཞིན་པ་འདི་ལ་འགྱུར་བ་གཏོང་ཐུབ་ཀྱི་མ་རེད། དེའི་བར་ན་སྐུ་ཞབས་ཇོ་བྷའི་ཌེན་གྱི་རྒྱབ་སྐྱོར་བ་ཚོས་དགའ་སྟོན་བྱེད་བཞིན་པ་དང་། འདེམས་བསྐོ་མཐུན་ཚོགས་ཀྱི་འཐུས་མི་རྣམས་ཀྱིས་རིང་མིན་ཕྱི་ཟླ་12་པའི་ནང་ལ་སྲིད་འཛིན་དང་སྲིད་འཛིན་གཞོན་པ་གསར་པ་གཉིས་ཀྱི་ཐོག་ལ་དངོས་སུ་འོས་ཤོག་འཕེན་ནས་འོས་བསྡུའི་གྲུབ་འབྲས་ཀྱི་ཐག་གཅོད་གཏན་འབེབས་དེ་གནང་རྒྱུ་ཡིན་པ་རེད། དེ་ནས་ཕྱི་ལོ་གསར་པ་2021་གི་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་དང་ལྷན་དུ་སྲིད་འཛིན་གྱི་འགན་དབང་དམ་བཅའ་འབུལ་བཞེས་མ་གནང་བར་དུ་སྲིད་འཛིན་ཌོ་ནལ་ཊམ་མུ་མཐུད་ནས་སྲིད་འཛིན་ལས་ཁུངས་སུ་གནས་བཞུགས་གནང་རྒྱུ་ཡིན་པ་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཁོང་རང་འོས་འདེམས་བྱུང་བ་འདིའི་ཐོག་ལ་གསུངས་གསལ། What a testament it is. སྐུ་ཞབས་ཇོ་བྷའི་ཌེན་གྱིས་བུད་མེད་ཅིག་སྲིད་འཛིན་གཞོན་པ་ལ་འདེམས་བསྐོ་གནང་སྟེ། རྒྱལ་ཁབ་འདིའི་ནང་ལ་ད་ལྟ་བར་དུ་འགོག་རྐྱེན་ཆེན་པོ་ཞིག་ཡོད་པ་དེ་མེད་པ་བཟོས་གནང་བ་འདི་ནི་ཁོང་ཉིད་ཀྱི་ཐུགས་གཤིས་ཀྱི་ཁྱད་ཆོས་དེ་མཚོན་གྱི་ཡོད་རེད། ངོས་རང་ལས་གནས་འདིའི་ཐོག་ལ་བུད་མེད་དང་པོ་དེ་ཡིན་ཀྱང་། ངོས་རང་བུད་མེད་མཐའ་མ་དེ་ཆགས་ཀྱི་མ་རེད། ལྕམ་ཀ་མ་ལ་ཧེ་རིས་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཞིག་སྲིད་འཛིན་གཞོན་པར་འདེམས་བསྐོ་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ད་རེས་ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་དེ་གྲུབ་པའི་རྗེས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ཕྱག་རོགས་ལྕམ་ཀ་མ་ལ་ཧེ་རིས་རྣམ་གཉིས་ལ་གསུང་འཕྲིན་ཞིག་མཛད་པ་འདི་ནང་ལ། ངོས་ནས་དུས་རྟག་ཏུ་ཨ་མི་རི་ཀ་ནི་རང་དབང་དང་དམངས་གཙོ། ཆོས་དད་རང་དབང་བཅས་ཀྱི་དེད་དཔོན་དབུ་ཁྲིད་འདི་ལ་ངོས་འཛིན་ཞུ་གི་ཡོད་ཅེས་གསུངས་ཡོད་པ་དང་། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་བཅས་ཀྱིས། སྐུ་ཞབས་ཇོ་བྷའི་ཌེན་ལ་དགའ་བསུའི་འཚམས་འདྲི་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཞབས་བྷའི་ཌེན་མཆོག་གི་མཚན་ཐོག་བསྩལ་གནང་མཛད་པའི་གསུང་འཕྲིན་དེའི་ནང་། ༸གོང་ས་མཆོག་ནི་ཨ་རིས་རང་དབང་དང་དམངས་གཙོ། ཆོས་དད་རང་དབང་། ཁྲིམས་ལུགས་དབང་འཛིན་གྱི་གནད་དོན་ལ་གལ་གནད་འཛིན་ནས་ཕྱག་ལས་གནང་བཞིན་ཡོད་པ་དེར་ཡིད་སྨོན་གནང་མཁན་ཡིན་པ་མཁྱེན་གསལ་ཡིན་པ་དང་། ཨ་རིའི་མང་གཙོའི་འཆར་སྣང་ལྡན་པའི་ལམ་ལུགས་དེས་འགྲོ་བ་མིའི་བཟང་སྤྱོད་ལ་རིན་ཐང་ཤུགས་ཆེ་རུ་གཏང་རྒྱུ་ཡོད་པ་མ་ཟད། ད་ལྟ་འགྱུར་ལྡོག་ཆེ་བའི་དུས་སྐབས་དེར་ཁྱེད་རྣམ་པས་དབུལ་ཕོངས་དང་དྲང་བདེན་ལས་ཕོངས་པའི་མི་མང་ཚོར་རྒྱབ་སྐྱོར་གྱིས། ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་རླབས་ཆེན་གྱི་ཞབས་ཞུ་བསྒྲུབ་རྒྱུའི་རེ་འདུན་ཡོད་ཅེས་བཀའ་གནང་འདུག་ལ། གནམ་གཤིས་འགྱུར་ལྡོག་ལྟ་བུའི་ཛ་དྲག་གི་གནས་སྟངས་ཐད་དུ་ཡང་ཐུགས་ཁུར་ཆེ་བཞེས་ཀྱིས་ཕྱག་ལས་གནང་དགོས་སྐོར་ཡང་གསུངས་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལན་སྲིད་འཛིན་མཆོག་གིས་ཁོང་ཉིད་ཀྱི་ཕྱག་རོགས་སམ་སྲིད་འཛིན་གཞོན་པར་ལྕམ་ཀམ་ལ་ཧེ་རིས་སྐུ་སྐྱེས་མ་ཞིག་བདམས་གནང་བ་དེར་རྒྱབ་སྐྱོར་ཡོད་སྐོར་ཡང་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ཀྱིས་འོས་འདེམས་ཞུ་བའི་དབུ་ཁྲིད་ལ་གསོལ་སྩལ་གནང་བའི་རྗེས། མགོན་པོ་གང་ཉིད་ནས་ད་ལྟའི་ཆར་འགྲོ་བ་མིའི་བཟང་སྤྱོད་དང་ཆོས་ལུགས་མཐུན་སྒྲིལ། དེ་བཞིན་འཚེ་བ་མེད་པ་དང་བྱམས་པ་བཅས་པའི་ལྟ་གྲུབ་གོང་འཕེལ་བརྒྱུད་འཛམ་གླིང་ནང་བཟང་པོའི་འགྱུར་ལྡོག་ཡོང་རྒྱུར་ཕྱག་ལས་གནང་བཞིན་ཡོད་སྐོར་བཀོད་གནང་འདུག་ལ། གཞན་ཡང་མགོན་པོ་གང་ཉིད་ནས་སྐུ་ཞབས་ཇོ་བྷའི་ཌེན་མཆོག་སྔོན་མ་གྲོས་ཚོགས་འཐུས་མི་དང་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་ཡུན་རིང་ བོད་ཀྱི་གནད་དོན་དང་བོད་མིའི་བདེ་དོན་ཆེད་ཐུགས་ཁུར་ཆེ་བཞེས་གནང་བ་མ་ཟད། ཉེ་དུས་སྤྱི་ཟླ་9་པའི་ནང་བོད་དོན་ཐད་དགོངས་པ་བཞེས་ཕྱོགས་ཀྱི་ཡོངས་ཁྱབ་བསྒྲགས་གཏམ་ཞིག་ཀྱང་གནང་བ་དེར་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་ད་བར་ཨ་རིའི་སྲིད་འཛིན་རིམ་པ་དང་ཨ་རིའི་མང་ཚོགས་ནས་བོད་མི་རྣམས་ལ་སོ་སོའི་ཆོས་དང་རིག་གཞུང་གཅེས་འཛིན་གྱིས་འགྲོ་བ་མི་ཡོངས་ལ་ཕན་པ་བསྒྲུབ་རྒྱུར་ཡུན་རིང་ནས་རྒྱབ་སྐྱོར་དང་སྐུལ་ལྕག་གནང་བ་ནི་བོད་མིའི་བསོད་ནམས་ཡིན་སྐོར་གསུངས་འདུག་ལ། ད་ལན་གོ་སྐབས་འདི་བརྒྱུད་སླར་ཡང་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་བཀའ་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་མཐའ་དོན་དེར། མགོན་པོ་གང་ཉིད་ནས་སྲིད་འཛིན་མཆོག་གིས་ཨ་རིའི་མང་ཚོགས་ཀྱི་རེ་འདུན་རྣམས་སྒྲུབ་ཆེད་དང་། འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་བར་ཕྱག་ལས་གནང་བའི་སྐབས། འགོག་རྐྱེན་ཕྲ་མོ་ཙམ་ཡང་མི་ཡོང་བར་བྱ་བ་མཐའ་དག་ལྷུན་གྲུབ་ཡོང་བའི་ཐུགས་སྨོན་ཡང་སྩལ་གནང་མཛད་འདུག། འཛམ་གླིང་གི་དབུ་ཁྲིད་ཁག་གིས་ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་སྐུ་ཞབས་ཇོ་བྷའི་ཌེན་ལ་དགའ་བསུའི་འཚམས་འདྲི་གནང་ཡོད་ཀྱང་། རྒྱ་ནག་དང་ར་ཤི་ཡ་ཡུལ་གཉིས་ཀྱིས་ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་ཁྲིམས་ཐོག་རྩོད་གླེང་བྱེད་བཞིན་པ་འདི་དག་ཐག་གཅོད་མ་བྱུང་བར་དུ་ངང་སྒུག་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཆི་ཝལ་གྱིས་རྒྱལ་ས་ལན་ཌན་ནས་བཏང་བའི་གནས་ཚུལ་འདི་གུས་པས་སྙན་སྒྲོན་ཞུ་བ་ཡིན། ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་རྗེས་སུ་ཡུ་རོབ་ཀྱི་ནང་ལ་སྐུ་ཞབས་ཇོ་བྷའི་ཌེན་གྱི་ཕ་རྒྱུད་མེས་པོའི་འཁྲུངས་ཡུལ་ཨའི་ལན་གྱི་ཡུལ་གྱི་གྲོང་ཁྱེར་སྦར་ལིན་ནའི་ནང་ལ་མི་མང་ཚོས་དགའ་སྟོན་ཆེན་པོ་བྱས་ཡོད་པ་རེད། སྐུ་ཞབས་ཇོ་བྷའི་ཌེན་གྱི་གཉེན་ཚན་ལོ་རི་ཏཱ་ཡིས་བརྗོད་དོན། It just hit us out of the blue, so it was exciting, but we're ང་ཚོས་གནས་ཚུལ་དེ་ཐོས་པའི་རྗེས་སུ་བསམ་ཡུལ་ལས་འདས་པའི་དགའ་ཚོར་ཆེན་པོ་བྱུང་། སྐུ་ཞབས་ཇོ་བྷའི་ཌེན་གྱིས་ཁོང་རང་གི་མི་རྒྱུད་འབྱུང་ཁུངས་རྒྱལ་ཁབ་ཨའི་ལན་ཡུལ་འདིའི་ཐོག་ལ་དགའ་སྤོབས་ཆེན་པོ་ཡོད་ཅེས་ཡང་ཡང་གསུང་གི་ཡོད་པ་དང་། ཁོང་གིས། དབྱིན་ཇིས་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱ་རྒྱུ་འདི་ཡིས་བྱང་ཕྱོགས་ཨའི་ལན་གྱི་ཞི་བདེའི་གྲོས་མཐུན་འདི་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་སྔ་ལོ་ཁོང་གིས་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་ནི་ཌོ་ནལ་ཏྲམ་གྱི་རྗེས་འབྲང་པ་ཞིག་རེད་ཅེས་ཀྱང་གསུངས་ཡོད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་དབྱིན་ཇིའི་སྲིད་བློན་ཇོན་སན་གྱིས་ཁོང་གིས་ཨ་མི་རི་ཀའི་ནང་ལ་སྲིད་གཞུང་གསར་པ་ཞིག་ཡོང་རྒྱུར་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། I think there is far more that the United ངའི་བསམ་ཚུལ་བྱས་ན་དབྱིན་ཡུལ་རྒྱལ་ཁབ་འདི་དང་ཨ་མི་རི་ཀའི་ནང་སྲིད་གཞུང་དེ་དང་མཉམ་དུ་དུས་རྟག་ཏུ་འགལ་ཟླ་ལས་ལྷག་ཙམ་མཐུན་འབྲེལ་བྱེད་རྒྱུའི་རྒྱུ་མཚན་མང་པོ་ཡོད་རེད། than divides us. ཡུ་རོབ་མཉམ་འབྲེལ་གྱིས་ཀྱང་སྐུ་ཞབས་ཇོ་བྷའི་ཌེན་བདམས་ཐོན་བྱུང་བ་དེ་ལ་དགའ་བསུ་ཞུས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྲིད་འཛིན་ལྕམ་ཨུར་སུ་ལ་ཝོན་ལེ་ནན་གྱིས་གསུངས་དོན། Together, we will address pressing global challenges. ང་ཚོས་ཕན་ཚུན་མཉམ་འབྲེལ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཏོག་དབྱིབས་ནད་རིམས་དང་དེའི་རྐྱེན་གྱིས་དཔལ་འབྱོར་གྱི་དཀའ་ངལ་དང་། གནམ་གཤིས་འགྱུར་ལྡོག་དང་རང་བྱུང་སྐྱེ་དངོས་ཉམས་རྒུད་ཀྱི་དཀའ་ངལ་དང་། རྒྱལ་སྤྱིའི་བདེ་འཇགས་དང་སྒྲིག་ཁྲིམས་གཞིར་འཛིན་པའི་རྒྱལ་སྤྱིའི་ལམ་སྲོལ་ལ་ལེགས་བཅོས་གཏོང་རྒྱུ་སོགས། རྒྱལ་སྤྱིའི་ཐོག་ལ་གདོང་ལེན་བྱེད་བཞིན་པའི་དཀའ་ངལ་འདི་དག་སེལ་ཐབས་སུ་ལས་དོན་མཉམ་རུབ་བྱེད་དགོས་ཀྱི་རེད། And the reform of the rules-based multilateral system. དེ་དང་ཕྱོགས་མཚུངས་འཇར་མ་ནིའི་སྲིད་བློན་ལྕམ་ཨང་ཀི་ལ་མར་ཀེལ་གྱིས་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཁོང་རང་གི་དགོངས་ཚུལ་དེ་དག་གསུངས་ཡོད་པ་རེད། Amerika ist und bleibt unser wichtigster Verbündeter. ཨ་མི་རི་ཀ་ནི་དུས་རྟག་ཏུ་ང་ཚོ་ཡུ་རོབ་ཀྱི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་དེ་ཡིན་པ་ལྟར་མུ་མཐུད་ནས་གནས་ཀྱི་རེད། འོན་ཀྱང་ཁོང་ཚོས་ང་ཚོས་ཀྱང་རང་གི་བདེ་འཇགས་ཀྱི་ཐོག་ལ་འགན་འཁུར་ཆེ་ཙམ་བྱེད་དགོས་པའི་རེ་འདུན་བྱེད་བཞིན་པ་འདི་ཡང་བདེན་པ་རེད། ཡུ་རོབ་མཉམ་འབྲེལ་གྱིས་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཕྱིར་ལོག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེ་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་དང་། ཨི་སི་རལ་གྱི་སྲིད་བློན་གྱིས་སྐུ་ཞབས་ཇོ་བྷའི་ཌེན་ལ་འཚམས་འདྲི་གནང་བའི་སྐབས་དེར། གྲོས་མཐུན་འདིའི་སྐོར་ལ་གླེང་སློང་གནང་མེད་པ་རེད། קשר אישי ארוך וחם. ངས་ཇོ་བྷའི་ཌེན་ནི་ཨི་སི་རལ་རྒྱལ་ཁབ་ཀྱི་མཛའ་གྲོགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། מכיר אותו כידיד גדול של מדינת ישראל. ཡང་ཨི་རན་གྱི་སྲིད་བློན་སྐུ་ཞབས་ཇ་ཝེད་ཛ་ཧྥ་རི་གིས་ཊུ་ཊར་དྲ་རྒྱའི་ཐོག་ལ། སྲིད་འཛིན་ཌོ་ནལ་ཏྲམ་ནི་ཉིན་གྲངས་70འི་རྗེས་སུ་ཕེབས་རྒྱུ་རེད། ཡིན་ན་ཡང་ང་ཚོ་ནི་མུ་མཐུད་ནས་གནས་ཀྱི་རེད། རང་གི་བདེ་འཇགས་དེ་གཞན་གྱི་ཐོག་ལ་རེ་ལྟོས་བྱེད་རྒྱུ་དེ་ཡག་པོ་མ་རེད། ང་ཚོས་མི་མཐུན་པའི་དཀའ་རྙོག་དེ་དག་ཐག་གཅོད་བྱེད་རྒྱུར་ཁྱིམ་མཚེས་རྒྱལ་ཁབ་ཚོ་དང་གྲོས་མོལ་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱ་ནག་ནི་དེང་སྐབས་ཨ་མི་རི་ཀ་དང་ཁ་གཏད་ཚོང་དོན་དམག་འཐབ་ཞིག་གི་ནང་ལ་ཚུད་ཡོད་པ་དང་། རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་སྐུ་ཞབས་ཇོ་བྷའི་ཌེན་བདམས་ཐོན་བྱུང་བ་འདི་ཡིས་ཡུལ་གཉིས་ཀྱི་དབར་ལ་འབྲེལ་བ་དེ་ལ་འགྱུར་བའི་ཤུགས་རྐྱེན་ཡོང་གི་རེད་ཅེས་བརྗོད་པ་ལས། དེ་མིན་འགྲེལ་བརྗོད་རྒྱ་ཆེ་བ་གང་ཡང་བྱེད་ཀྱི་མེད་པ་རེད། དེ་དང་ཕྱོགས་མཚུངས་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་པེ་ཅིན་སྲིད་གཞུང་ལ་ངོ་རྒོལ་བྱེད་བཞིན་པར་བརྟེན། ཁོང་ཚོས་ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གི་ཐོག་ལ་འབྲེལ་བ་དེ་དག་འབྱུང་འགྱུར་ཞི་འཇམ་དུ་འགྲོ་སྲིད་པའི་བློ་འཚབ་ཡང་བྱེད་ཀྱི་ཡོད་པ་རེད། ཧོང་ཀོང་བ་འདི་ཡིས་བརྗོད་དོན། 而我認為喺而家好多國家都極 དེང་སང་རྒྱལ་ཁབ་མང་པོ་ཞིག་གི་ནང་ལ་སྲིད་དབང་གཅིག་སྡུད་དབང་འཛིན་པ་བསྐྱར་ལངས་བྱེད་བཞིན་པའི་དུས་སྐབས་འདི་ལ། སྐུ་ཞབས་ཇོ་བྷའི་ཌེན་གྱིས་ཞི་འཇམ་ཆེ་བའི་ལངས་ཕྱོགས་ཤིག་འཛིན་སྲིད་ཀྱི་རེད། 明確嘅政策去對付一啲。 མཐའ་དོན་དུ་རྒྱ་ནག་དང་ར་ཤི་ཡ་ཡིས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཊམ་གྱི་འོས་བསྡུའི་གྲུབ་འབྲས་ཀྱི་སྐོར་ལ་ཁྲིམས་ཐོག་ནས་རྩོད་གླེང་བྱེད་བཞིན་པ་རེད་ཅེས་བརྗོད་ནས། སྐུ་ཞབས་ཇོ་བྷའི་ཌེན་སྲིད་འཛིན་ལ་བདམས་ཐོན་གྱི་རྒྱལ་ཁ་འདིའི་སྐོར་ལ་ད་ལྟ་བར་དུ་གཞུང་འབྲེལ་གྱི་གླེང་སློང་བྱས་མེད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཨ་མི་རི་ཀའི་བོད་དོན་དང་འབྲེལ་བའི་2019འི་བོད་དོན་སྲིད་བྱུས་ ཁྲིམས་འཆར་འདི་གང་མྱུར་གཏན་འབེབས་ཡོང་རྒྱུར་སྲིད་སྐྱོང་མཆོག་རིང་མིན་ཨ་མི་རི་ཀའི་ནང་ལ་ཕེབས་ཏེ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཁག་དང་མཇལ་འཕྲད་དང་ཞུ་སྐུལ་གནང་འཆར་ཡོད་ཅེས་གསུངས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་པོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དེ་རིང་སྤྱི་ཟླ་11པའི་ཚེས་10ཉིན་རྒྱབ་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་དང་འབྲེལ། རིང་མིན་སྲིད་སྐྱོང་མཆོག་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་ཨ་རིར་ཆེད་ཕེབས་ཀྱིས། བོད་དོན་དང་འབྲེལ་བའི་སྲིད་བྱུས་2019ཞེས་པའི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་ཡོང་ཐབས་ཆེད། འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་ཀྱིས་ཤུགས་སྐྱོང་བར་ཕེབས་བཞིན་ཡོད་ཅེས་གསུངས་སོང་ལ། ཨ་རི་ཚུར་ལོག་བྱས་བདུན་ཕྲག་གསུམ་ལས་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་ཕར་ཅིག་ཕྱིན་བྱས་འབད་བརྩོན་བྱས་བྱས། རེ་བ་ཏོག་ཙམ་ཡོད་ན་ནི་ངས་འབད་བརྩོན་བྱེད་ག་ཡོང་གི་ཡིན་ཞེས་ཞུས་པ་ལྟར་ཕར་བཅར་ངེས་ཡིན། འདི་སོང་ཙང་ཨ་རི་ལ་ཡོད་པའི་བོད་མི་ཚོ་བོད་དོན་རྒྱབ་སྐྱོར་ཚོ་ཚང་མ་ཡིན་པ་ཡིན་ན་ཡང་ད་ལན། སེ་ནེཊ་ནང་ལ་དམིགས་བསལ་Senate Foreign Relations Committee ནང་ལ་ཞལ་པར་ཕུལ་ཡ་རེད། ཡི་གེ་བཏང་ཡ་རེད། རྒྱབ་སྐྱོར་འཚོལ་ཡ་དེ་གང་ཐུབ་ཅི་ཐུབ་གནང་རོགས་གནང་། སྤྱི་ཟླ་དང་པོའི་གི་ཚེས་20ནང་ཚུད་ལ་ང་ཚོའི་གི་ཁྲིམས་འཆར་འདི་གཏན་འཁེལ་བ་ཡིན་ན་ཡང་སྲིད་འཛིན་རང་འཇགས་རེད། གྲོས་ཚོགས་རྙིང་པ་རང་འཇགས་རེད། འདི་སོང་ཙང་ད་ལན་གོ་སྐབས་ཅིག་འདུག་ཚང་མས་འབད་བརྩོན་གནང་རོགས་གནང་ཅེས། ཁོང་ཉིད་ནས་བོད་དོན་དང་འབྲེལ་བའི་སྲིད་བྱུས་དེ་བཞིན་ད་ལྟའི་གནས་སྐབས་སུ་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་ནང་ལྷག་བསྡད་ཡོད་དུས། ད་ལྟའི་སྲིད་གཞུང་དང་གྲོས་ཚོགས་ཀྱི་འཐུས་མི་རྣམས་སྤྱི་ཟླ་དང་པོའི་ཚེས་20བར་ལས་ཡུན་མ་འཁྱོལ་གོང་ལྷན་ཚོགས་ཐེངས་ཁ་ཤས་གནང་རྒྱུ་ཡོད་པ་དང་། དེའི་རིང་ཁྲིམས་འཆར་དེ་གཏན་འབེབས་ཐུབ་པ་བྱུང་ན། ཁྲིམས་འཆར་གྱི་བརྒྱུད་རིམ་སླར་ཡང་འགྲིམ་མི་དགོས་པར་ཕན་ཐོགས་ཆེན་པོ་ཡོད་སྟབས་ཚང་མས་འདིའི་ཐད་ཤུགས་སྐྱོན་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་བཞིན་འདུག་ཧ་ལམ་ད་ལས་ཀ་ཡིན་ན་ཡང་བརྒྱ་ཆ་80་90ད་ཚར་བ་རེད་ད། ཁྲིམས་འཆར་ལ་ཚང་མ་ཚོགས་ཆུང་ཚང་མ་སྐོར་ར་བརྒྱབ། གྲོས་ཚོགས་འཐུས་མི་འབྲེལ་བ་ཡོད་མཁན་ཚང་མས་ཀྱི་དགག་པ་མེད་ལབ་མཁན་དགག་པ་མེད་པ་བྱས་རྒྱབ་སྐྱོར་ཡོད་ཟེར་མཁན་རྒྱབ་སྐྱོར་ཡོད་བྱས་གྲ་སྒྲིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཚང་མས་ཀྱི་ཤུགས་རྒྱག་དཔེ་གལ་ཆེན་པོ་རེད་ཤག་འདི་ངས་ད་ཨ་རི་ལ་ཡོད་པའི་མི་མང་ཚང་མ་ལ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་འདི་འབོད་སྐུལ་ཞུ་གི་ཡོད། སྲིད་སྐྱོང་མཆོག་ནས་གཞན་ཡང་དེ་རིང་གི་གསར་འགོད་ལྷན་ཚོགས་དེའི་སར། འདེམས་ཐོན་བྱུང་བའི་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་མཆོག་དང་ཕྱག་སྦྲེལ་ཀམ་ལ་ཧེ་རིས་ལགས་རྣམ་གཉིས་ལ་སླར་ཡང་འཚམས་འདྲི་ཞུས་པ་དང་ཆབས་ཅིག་སྐུ་ཞབས་བྷའི་ཏན་ལགས་ཀྱིས་འོས་བསྡུའི་དྲིལ་བསྒྲགས་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་བཞིན་ཡོད་པ་དག་ལ་ཐུགས་ཁུར་ཆེ་བཞེས་གནང་རྒྱུའི་ཞལ་བཞེས་གནང་བར། སླར་ཡང་ཐུགས་རྗེ་ཆེ་ཞུས་སོང་ལ། གཞན་ཡང་ད་ལྟའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ལགས་ཀྱི་ངོས་ནས་ཀྱང་བོད་དོན་དང་འབྲེལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་མཚན་རྟགས་བཀོད་རྒྱུས་གཙོས། བོད་དོན་འབྲེལ་མཐུད་པ་བསྐོ་གཞག་དང་སྲིད་སྐྱོང་མཆོག་ཕྱི་སྲིད་ལས་ཁུངས་སུ་གཞུང་འབྲེལ་གྱི་ཆེད་ཕེབས་ཐུབ་པ། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རོགས་དངུལ་སྔར་ལྷག་གནང་ནས་ད་བར་བོད་ཀྱི་གནད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་ཤོས་གནང་མཁན་གྲས་ཀྱི་སྲིད་འཛིན་གཅིག་ཏུ་ངོས་འཛིན་གྱིས་སྤྱི་མཐུན་ཚོགས་པའི་དབུ་ཁྲིད་རྣམས་ལ་ཡང་ཐུགས་རྗེ་ཆེ་ཞུས་གནང་སོང་ལ། ད་ལན་ཁོང་རྣམ་པའི་ལས་ཡུན་མ་འཁྱོལ་གོང་བོད་དོན་དང་འབྲེལ་བའི་སྲིད་བྱུས་2019དེ་གཏན་འབེབས་ཐུབ་པའི་ཐུགས་རེ་བཅངས་བཞིན་ཡོད་པ་འདིའི་ཐད་ནན་བརྗོད་ཡང་གནང་སོང་། སྲིད་སྐྱོང་མཆོག་བདུན་ཕྲག་རྗེས་མའི་རེས་གཟའ་ཟླ་བའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་འབྲེལ་ཡོད་ལས་བྱེད་ཁག་ཅིག་ལྷན་དུ་ལྷན་ཚོགས་གནང་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ལོ་2020ཐམ་པའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་འོས་འཕེན་པའི་གྲངས་འབོར་མཐོ་ཤོས་ཤིག་གི་ཟིན་ཐོ་ཞིག་ཟིན་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་འོས་འཕེན་མང་ཚོགས་ཚོས་ཉེ་ཆར་གྱི་སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་དེ་དག་ལས་གྲོལ་ཏེ་ཆིག་སྒྲིལ་གྱི་ཕྱོགས་སུ་མདུན་སྐྱོད་བྱེད་ཕྱོགས་ཀྱི་སྐོར་ལ་བསམ་ཚུལ་འདྲ་མིན་ཞིག་སྟོན་གྱི་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ལོ་ཤས་རིང་གི་ཆབ་སྲིད་འགལ་ཟླ་དང་ཟླ་བ་འགའ་ཞིག་རིང་གི་རྔམ་སྟོན་ཁྲོམ་སྐོར། འོས་བསྡུའི་འགྲན་རྩོད་ཆེན་མོ་བཅས་སུ་ཇོ་བྷའི་ཌེན་ལགས་ཨ་རིའི་སྲིད་འཛིན་རྗེས་མ་དེ་ཡིན་པའི་མཇུག་འབྲས་མངོན་དཔག་བྱས། མི་ཁ་ཤས་ཤིག་གིས་ལྟ་བ་ལ་འགྱུར་བ་གང་ཡང་གཏོང་གི་མ་རེད། ཐ་ན་བྷའི་ཌེན་གྱིས་མི་དེ་རིགས་ལ་ཡང་འབྲེལ་བ་འཛུགས་ཐབས་བྱ་དགོས། དེ་ནི་ཧ་ཅང་གི་ལས་ཀ་ཁག་པོ་ཞིག་ཡིན་རྒྱུ་རེད་ཟེར། འོས་བསྡུའི་མཇུག་འབྲས་མ་ཐོན་པར་ཕྱོགས་གཉིས་ཀྱི་བློ་འཚབ་བྱུང་ཡོད། ཐ་ན་བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་བ་རྣམས་ཀྱིས་སྔོན་སྐྱོད་ཡོང་ཐབས་བྱེད་བཞིན་པ་དང་། ཁྲོམ་ཕུ་གི་རྒྱབ་སྐྱོར་བ་རྣམས་ཀྱིས་སྲིད་འཛིན་གྱིས་བཤད་པ་ནང་བཞིན་འོས་བསྡུའི་ཁྲོད་དུ་ལྐོག་གཡོ་ངན་ཇུས་བྱས་པའི་འོས་ཤོག་བསྐྱར་དུ་བརྩི་རྒྱུ་དང་བརྟག་དཔྱད་ཞིབ་འཇུག་བྱ་དགོས་ཟེར། གལ་ཏེ་ལྐོག་གཡོ་ངན་ཇུས་མེད་ན་ང་ཚོས་དང་ལེན་བྱེད་ཐུབ། མཇུག་འབྲས་ག་རེ་ཡིན་ཡང་གནད་དོན་མེད་པ་ཞིག་བྱེད་དགོས་ཟེར། མང་པོ་ཞིག་གིས་ད་ནི་ཕྱོགས་གཉིས་ཀས་འོས་བསྡུ་ལས་སོ་སོའི་གནད་དོན་ལ་དོ་སྣང་བྱ་རྒྱུའི་རེ་བ་བྱེད། མི་རིགས་ནག་པོའི་ཚེ་སྲོག་དང་གདོད་མའི་མི་རིགས་ཀྱི་ཚེ་སྲོག་ལ་གཅེས་བཀུར་ལས་འགུལ། Racial injustice. དྲང་བདེན་མེད་པ་དང་ཁྲོམ་གྱིས་ཕྱི་མི་གཞིས་ཆགས་ཚོར་ག་རེ་བྱས་པ། To immigrants. ཤེས་རིག་སློབ་གསོ་དང་དཔལ་འབྱོར། The economy. དཔལ་འབྱོར་དེ་ནི་གཙོ་བོ་ཡིན། ཐོབ་ཐང་ཀྱང་ཡིན། And just our general rights. སྲིད་འཛིན་གཞོན་པ་ཟུར་པ་ལ་རྒྱལ་ཁ་ཐོབ་པ་སྔོན་དཔག་བྱས་རྗེས་ཕྱོགས་གཉིས་ཀའི་མི་མང་གིས་རྔམ་སྟོན་ཁྲོམ་སྐོར་བྱས། Even with the Trump supporters. ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་རྣམས་ཀྱིས་ཀྱང་ང་ཚོ་དང་རོལ་དབྱངས་གཅིག་པ་གཏོང་གི་འདུག་ང་ཚོ་ཚང་མས་རོལ་དབྱངས་གཅིག་པ་ལ་དགའ་མོས་བྱེད། ངས་བལྟས་ན་དེ་ནི་འདུམ་འགྲིག་ཡོང་རྒྱུའི་རྟགས་མཚན་ཞིག་རེད་ཟེར། ལྟ་བ་མི་མཐུན་ཀྱང་ཨ་རི་བ་ཚོས་དམིགས་ཡུལ་གཅིག་བཟུང་ཡོད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།